རིགས་ཅན་གསུམ་གྱི་གདུལ་བྱ་རྣམས་ལ་ཡང་དེ་ནི་ཆོས་ཀྱི་ཕུང་པོ་84000་གསུངས་པ་དེ་དོན་དག་གཙོ་བོ་དེ་དེ་ནི་ད་ལྟ་བླང་དོར་གྱི་གནས་གཏི་མུག་སེལ་བའི་གི་ཆེད་དུ་བསྟན་པ་རེད། དེ་ཡིན་དུས། ད་ལྟ་དེ་སློབ་དཔོན་ཨཱརྱ་དེ་བ་གིས་ག་རེ་གསུངས་པ་ཟེར་དུས། དེ་ནི་ད་ལྟ་ལུས་ལ་མི་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་ཆོམས་པར་འགྱུར་གསུངས་པ་རེད། དེ་འདྲ་ཡིན་དུས། རྩ་བ་དེ་མི་ཤེས་པ་དང་རྨོངས་པ། གཏི་མུག་དེ་ལ་བརྟེན་ནས་དེ་ནི་ད་ལྟ་བདག་མེད་པ་ལ་བདག་ཏུ་འཛིན། མི་རྟག་པ་ལ་རྟག་པར་འཛིན། མི་གཙང་བ་ལ་གཙང་བར་འཛིན། དེ་ནས་སྡུག་བསྔལ་ལ་བདེ་བར་འཛིན། ཕྱིན་ཅི་ལོག་གི་རྣམ་རྟོག་མང་པོ་ཅིག་སྐྱེ་ཡོད། དེ་ནས་རྣམ་རྟོག་དེ་དག་གིས་ཀུན་ནས་བསླངས་ཏེ་དེ་ནས་ད་ལྟ་ལས་ངན་མང་པོ་ཞིག་བསགས། འོ་དེ་ཡི་ཁམས་གསུམ་འཁོར་བའི་གནས་སུ་འཁོར་འགྲོ་གི་ཡོད་དུས། དེ་ནས་ད་ལྟ་བྱས་ཙང་ད་ལྟ་དེ་གཙོ་བོ་དེ་ནས་གཏི་མུག་ཟེར་ཡ་དེ་དེ་ནས་སེལ་བར་བྱེད་པ། ད་འདི་ད་ལྟ་སྐབས་སུ་བབ་པ་འདི་གང་གསུངས་པ་ཟེར་ན། དེ་ནས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནས་སྨོན་པ་དང་འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཐུགས་རྒྱུད་ལ་མངའ་བའི་སྒོ་ནས་དེ་ནས་བྱམས་པ་ཆེན་པོས་སེམས་ཅན་ཀུན་ལ་ཡང་བདེ་བས་ཚིམ་པར་བྱེད། སྙིང་རྗེ་ཆེན་པོས་སྡུག་བསྔལ་ཐམས་ཅད་གཅོད་པར་བྱེད། གཏི་མུག་ཆེན་པོས་ཤེས་རབ་ཀྱང་སེལ་བར་བྱེད་པ། མ་རེད། ཤེས་རབ་ཆེན་པོས། ཤེས་རབ་ཆེན་པོས་གཏི་མུག་སེལ་བར་བྱེད་པ་ཟེར་བ་རེད། བྱམས་པ་ཆེན་པོས་བདེ་བ་ཀུན་གྱིས་ཚིམ་པར་བྱེད། སྙིང་རྗེ་ཆེན་པོས་སྡུག་བསྔལ་ཐམས་ཅད་གཅོད་པར་བྱེད། ཤེས་རབ་ཆེན་པོས་གཏི་མུག་ཐམས་ཅད་སེལ་བར་བྱེད་པ། འོ་དེ། དེ་དང་དགེ་མཚུངས་ག་ལ་ཡོད། ད་དེ་ལྟར་བྱེད་པའི་བྱང་ཆུབ་སེམས་དཔའི་དེ་ནི་དགེ་བའི་རྩ་བ་དེ་དང་མཚུངས་པ་ག་ལ་ཡོད། ཡོད་པ་མ་རེད། དེ་འདྲའི་བཤེས་ཀྱང་ག་ལ་ཡོད། མཛའ་བཤེས་ཕན་ཐོགས་མཁན་ད་དེ་ལྟ་བུ་ཅིག་ག་ན་ཡོད་དེ་ཡོད་མ་རེད། བསོད་ནམས་དེ་འདྲའང་ག་ལ་ཡོད། ད་དེ་ལྟ་བུ་དེ་ནས་སེམས་ཅན་གྱི་ཆེད་དུ་ལ་ཡང་བྱམས་པ་དང་སྙིང་རྗེ་ཤེས་རབ་ཀྱིས་དེ་ནས་ཕན་པའི་བྱ་བ་སྒྲུབ་པའི་གི་བསོད་ནམས་དེ་ལྟ་བུ་ཞིག་དང་མཉམ་པ་ཡང་ག་ལ་ཡོད་དེ་ཡོད་པ་མ་རེད། ཕན་བཏགས་ལན་ལྡོན་གང་ཡིན་པ། དེ་ཡང་རེ་ཞིག་བསྔགས་འོས་ན། མ་འབྱོར་ལེགས་པར་བྱས་པ་ཡི། བྱང་ཆུབ་སེམས་དཔའ་སྨོས་ཅི་དགོས། ཞེས་གསུངས་ཏེ། བྱང་ཆུབ་སེམས་དཔའ་སྨོས་ཅི་དགོས་ཞེས་གསུངས་ཏེ། ད་ཕན་བཏགས་ལན་ལྡོན་གང་ཡིན་པ། ཟེར་དུས་ད་དེ་གི་འདི་མན་ཆད་ཀྱི་དེ་ནས་གོང་དུ་བཤད་པའི་ཕན་ཡོན་ཁྱད་པར་ཅན་དང་ལྡན་པའི་བྱང་ཆུབ་ཀྱི་སེམས་དེ། རྒྱུད་ལ་མངའ་བའི་གང་ཟག་དེ་བསྔགས་པར་འོས་པ། བསྟན་པ་ལ། དང་པོ། དེ་ལྟ་བུའི་ད་བྱང་ཆུབ་སེམས་བསྐྱེད་ཐུགས་རྒྱུད་ལ་མངའ་བའི་བྱང་ཆུབ་སེམས་དཔའ་དེ་དེ་ནས་ལྟོས་མེད་ཀྱི་ཕན་འདོགས་མཛད་པ་ཟེར་དེ་རེད། ལྟོས་མེད་ཀྱི་ཕན་འདོགས་མཛད་པ། ཕན་བཏགས་ལན་ལྡོན་གང་ཡིན་པ། དེ་ཡང་རེ་ཞིག་བསྔགས་འོས་ན། མ་འབྱོར་ལེགས་པར་བྱས་པ་ཡི། བྱང་ཆུབ་སེམས་དཔའ་སྨོས་ཅི་དགོས། དེ་ནས་འཇིག་རྟེན་དུ་ཕན་བཏགས་པའི་ལན་དུ་དེ་ནས་དྲིན་ལན་འཇལ་མཁན་དེ་ལ་ཕན་བཏགས་པའི་ལན་ལྡོན་པ་ཟེར་བ་རེད། ཕན་བཏགས་པའི་ལན་ལྡོན་པ་ཟེར་ན་དེ་ནས་ད་ལྟ་ཅིག་གིས་དྲིན་ལན་འཇལ་བ་དེ་ལ་ཡང་ཕན་བཏགས་པའི་ལན་ལྡོན་པ་ཟེར་བ་རེད། དེ་ཡང་རེ་ཞིག་བསྔགས་པར་འོས་པ་རེད། འོ་དེ་མི་དེ་བྱས་པ་ཤེས་མཁན་ཅིག་འདུག་ཧ་གོ་མཁན་ཅིག་འདུག་དེ་ནས་ད་ལྟ་དེ་ལས་རྒྱུ་འབྲས་འདུག་བསམ་ས་རེད། འོ་དེ་ལ་ཕན་བཏགས་པ་ལ་ལན་ལྡོན་པ་དེ་དེ་ནི་འཇིག་རྟེན་ལ་བསྔགས་པར་འོས་པ་རེད། དེ་ཡང་རེ་ཞིག་བསྔགས་འོས་ན། མ་འབྱོར་ལེགས་པར་བྱས་པ་ཡིས། མ་འབྱོར་བ་ཟེར་དུས་དེ་ནི་གསོལ་བ་མ་བཏབ་པ། སེམས་ཅན་ཐམས་ཅད་ཀྱི་གནས་སྐབས་དང་མཐར་ཐུག་གི་ཕན་བདེ་ལ་སྦྱོར་བའི་བྱ་བ་ལ། དེ་ནས་བརྩོན་པར་མཛད་མཁན་བྱང་ཆུབ་སེམས་དཔའ་དེ་ནི་མ་འབྱོར་ལེགས་པར་བྱས་པ་ཡི། བྱང་ཆུབ་སེམས་དཔའ་སྨོས་ཅི་དགོས། བྱང་ཆུབ་སེམས་དཔའ་ཟེར་མཁན་ནི་མ་འབྱོར་བ་ཟེར་མཁན་ཅིག་རེད། དེ་ནས་ད་ལྟ་མ་འབྱོར་བ་ཆེན་མོ་ཅིག་དགོས་རེད། གང་ཡིན་ཟེར་ན་ད་གཞན་དག་གིས་བྱེད་རོགས་བྱེད་ཟེར་ནས་ཞུ་བ་འཐེན་པ་དང་གསོལ་བ་བཏབ་རྒྱུ་མིན་པ། རང་འགུལ་གྱིས་དེ་ནས་མ་སྐུལ་དང་བླངས་ཀྱི་སྒོ་ནས་དེ་ནས་སེམས་ཅན་ཐམས་ཅད་ལ་ཕྱོགས་དང་རིས་སུ་མ་ཆད་པ། དེ་ནས་ད་ལྟ་ཕན་པ་དང་བདེ་བ་སྒྲུབ་པ་ལ་བརྩོན་པར་མཛད་པ་དེ་དེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་མཁན་དེ་འོ་དེ་འདྲ་ཅིག་ལ་ཡང་ཟེར་བ་རེད། དེ་ཡིན་དུས་མ་འབྱོར་ལེགས་པར་བྱས་པ་ཡི། བྱང་ཆུབ་སེམས་དཔའ་སྨོས་ཅི་དགོས། འགྲོ་བ་ཉུང་ཟད་ན་མའི་ཟས་འབྱོར་བ། སྐད་ཅིག་ཟས་ཙམ་སྦྱིན་པར་བྱེད་པ་དང་། བརྙས་བྱས་ཉིན་ཕྱེད་འགྲངས་པར་བྱེད་པ་ཡང་། དགེ་བ་བྱེད་པ་ཡིན་ཞེས་སྐྱེ་བོས་བཀུར། སེམས་ཅན་གྲངས་མཐའ་ཡས་ལ་དུས་རིང་དུ། བདེ་བར་གཤེགས་ཀྱི་བདེ་བ་བླ་ན་མེད། ཡིད་ལ་བསམ་པ་མཐའ་དག་རྫོགས་བྱེད་པ། རྟག་ཏུ་སྦྱིན་པ་ལྟ་ཞིག་སྨོས་ཅི་དགོས། ཞེས་གསུངས་ཏེ། ད་འདི་གི་སྨོན་པ་དང་ འཇུག་པའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཐུགས་རྒྱུད་ལ་མངའ་བའི་བྱང་ཆུབ་སེམས་དཔའ་དེ་ནི། དེ་ནི། མཐའ་ཡས་པའི་སེམས་ཅན་ཉམ་ཐག་པ་རྣམས་ཀྱི་སྦྱིན་བདག་མཆོག་ཏུ་གྱུར་པ་ཞིག་ཡིན་ཟེར་བསྟན་གྱི་ཡོད་རེད། དཔེར་ན། འགྲོ་བ་ཉུང་ཟད་ནར་མའི་ཟས་སྦྱོར་བ། སྐད་ཅིག་ཟས་དང་སྦྱིན་པ་བྱེད་པ་དང་ཟེར་དུས། འཇིག་རྟེན་གྱི་སྦྱིན་བདག་ཅིག་ལ་ཆ་བཞག་ན། འགྲོ་བ་ཉུང་ཟད་ཅིག་ལ། མི་10་གྲངས་ཅིག་ལ། མི་20 30 མི་100 200་ཅིག་ལ། ནར་མའི་ཟས་སྦྱོར་བ། ནར་མ་ཟེར་ན། དེ་ནི་ཉི་མ་གཅིག་ཙམ་དགོས་འདྲ་མིན་པ། དེ་ནི་ད་ལྟ་དེ། ང་རང་ཚོ་འཇིག་རྟེན་གྱི་ཁ་རྒྱུན་ལ་ཡ། ད་སུ་གཅིག་སུ་གཅིག་དེ་ཡང་ནར་གཏོང་རེད་ཟེར་གྱི་འདུག་ནར་གཏོང་། དེ་ནས་ནར་གཏོང་ཟེར་ན་ད་གང་དགོས་དགོས་དེ་ཉི་མ་རྟག་པར་ཡོད་པ། དེ་ནས་དེ་རིང་ཡོད་ལ་སང་ཉིན་མེད་པ། ཡང་ཉི་མ་གཉིས་གསུམ་ཅིག་དེ་ནས་ཡོད་ལ་དེ་ནས་ཉི་མ་10་ཅིག་མེད་པ་དེ་འདྲ་གུ་འདྲ་ལ་ནར་མ་ཟེར་གྱི་ཡོད་མ་རེད། ནར་མ་ཟེར་མཁན་དེ་སྤྱིར་བཏང་གི་ཅིག་གི་དུས་ཚོད་ལོ་དང་ཟླ་བའི་བར་ལྟ་བུ་ཅིག་ལ་ཡང་ནར་གཏོང་བྱེད་པ། ནར་གཏོང་བྱེད་པ་དེ་འདྲ་ཅིག་ལ་ཡང་ནར་མ་ཟེར། ད་ཟས་སྦྱོར་བ་སྐད་ཅིག་ཟས་དང་སྦྱིན་པ་བྱེད་པ་ལ་ཟེར། ནར་མའི་ཟས་སྦྱོར་བ་ཟེར་དུས་ད་ནི་ཉི་མ་རྟག་པར་རེ་ཞིག་ལྟོ་ལྟོ་དུས་རེ་རེ་སྟེར་བ་དེ་དེ་ལ་ཡང་ཟེར་བ་དེ་འདྲའི་གི་སྦྱིན་བདག་ཅིག་ལ། འགྲོ་བ་ཉུང་ཟད་ཅིག་ལ་ནར་མའི་ཟས་སྦྱོར་བ། དེ་ཡང་དུས་སྐད་ཅིག་ཙམ། ཟས་ཙམ་སྦྱིན་པར་བྱེད་པ་དང་། སྐད་ཅིག་ཟས་ཙམ་སྦྱིན་པར་བྱེད་པ། སྐད་ཅིག་ཟས་ཟེར་ན། དེ་ནས་སྔ་དྲོ་ཡང་ཟ་རྒྱུ་ཡོད་པ། སྔ་དྲོའི་གི་ལྟོ་ཡང་སྟེར། ཉིན་གུང་གི་ལྟོ་ཡང་སྟེར། དགོང་མོའི་ལྟོ་ཡང་སྟེར། དེ་འདྲས་མེད་པ་བྱས། དེ་ནས་ཉེར་སྤྱད་འགྲངས་པ། བརྙས་བཅས་ཉེར་སྤྱད་འགྲངས་པ་ཟེར་མཁན་དེ་གིས་དེ་ནས་སྐད་ཅིག་ཟས་ལྟོ་དུས་གཅིག་སྟེར་བ་ཟེར་བ་རེད། སྐད་ཅིག་ཟས་ཙམ་སྦྱིན་པར་བྱེད་པ་ཟེར་ལྟོ་དུས་གཅིག་སྟེར་བ། དེ་ལ་ཡང་སྦྱིན་པར་བྱེད་པ་དང་། དེ་ཡང་བརྙས་བཅས་དང་བརྙས་བཅས་ཟེར་ན་ད། གཅིག་གིས་ལྟོ་དེ་སྟེར་དུས་ཙམ་ནས་གུས་ཞབས་དང་བརྩི་བཀུར་གུ་འདྲའི་སྒོ་ནས་དེ་ནས་མཆོད་པ་ཕུལ་བའི་བཟོ་འདྲ་གུ་འདྲ་མེད་པ་བྱས། སེམས་ཅན་དབུལ་པོ་དང་ཉམ་ཐག་དེ་ཚོ་ལ་ཡང་བརྙས་བཅོས་དང་མཐོང་ཆུང་དང་བཅས་པའི་སྒོ་ནས་དེ་ནས་ཉི་མ་ཕྱེད་ཀ་ལྟོ་བ་འགྲངས་པའི་ཟས། སྦྱིན་པ་བྱས་པ་ཟེར་ན་དེ་ནི་ལྟོ་ཐེངས་གཅིག་རེད་པ། ཉེར་སྤྱད་འགྲངས་པ་ཟེར་ན་ལྟོ་ཐེངས་གཅིག་བརྙས་བཅས་ཉེར་སྤྱད་འགྲངས་པར་བྱེད་པ་ཡང་། དགེ་བ་བྱེད་པ་ཡིན་ཞེས་སྐྱེ་བོས་བཀུར། ཞིང་གི་ངོས་ནས་ཆ་བཞག་ན་སེམས་ཅན་ཉུང་ཟད་ཅིག་ལ། དེ་ནས་དངོས་པོའི་ངོས་ནས་ཆ་བཞག་ན་ད་ལྟ་དེ། ལྟོ་ལྟོ་དུས་གཅིག་ཙམ་བྱིན་པ། སྦྱོར་བའི་ངོས་ནས་ཆ་བཞག་ན་གུས་ཞབས་དང་བརྩི་བཀུར་དང་བཅས་པ་མིན་པ། བརྙས་བཅོས་དང་བཅས་པ། ཕན་འབྲས་ཀྱི་ངོས་ནས་ཆ་བཞག་ན་ཉི་མ་མང་པོ་གཅིག་དང་ལྟོ་དུས་གསུམ་ཆར་སྟེར་བ་ལྟ་བུ། ཉི་མ་རྟག་པར་ལྟོ་དུས་གསུམ་ཆར་སྟེར་མཁན་གོ་འདྲ་མིན་པ། ཉི་མ་གཅིག་ལ་ལྟོ་དུས་གཅིག་སྟེར་བ་ལྟ་བུའི་གི་དེ་ནས་ཕན་འབྲས་ཉེར་སྤྱད་འགྲངས་པར་བྱེད་པ། དེ་ལྟ་བུའི་གི་ནར་མའི་ཟས་སྦྱོར་བ་དེ་ལ་ཟེར་ཏེ་གོ་བ་ལེན་དགོས། དེ་ལྟ་བུའི་ནར་མའི་ཟས་སྦྱོར་བ་དེ་ལ་ཡང་དེ་ནི་སྦྱིན་བདག་ཡིན་ཟེར་བྱས་ལ། འོ། གཞན་དག་གིས་བསྟོད་པ་བྱེད་དགོས་པ་རེད། དགེ་བ་བྱེད་པ་ཡིན་ཞེས་སྐྱེ་བོས་བཀུར། ད་དེ་ཡང་དགེ་བ་ཡག་པོ་བྱས་པ་རེད་ཟེར། དཔེར་ན་སློང་མོ་བ་ཁ་ཅིག་ལ་ཡང་དེ་ནི། ཉི་མ་རྟག་པར་ལྟོ་ལྟོ་དུས་རེ་རེ་བརྙས་བཅོས་དང་མཐོང་ཆུང་དང་བཅས་པའི་སྒོ་ནས་སྟེར་སོང་ན་ད་དེ་དགེ་བ་ཆེན་མོ་བྱེད་མཁན་རེད་ཟེར་མི་ཚང་མ་ལོག་གུས་བཀུར་བྱེད་ཀྱི་ཡོད་རེད། ཡིན་ན་ཡང་བྱང་ཆུབ་སེམས། གུས་བཀུར་བྱེད་ཀྱི་ཡོད་རེད། ད་དེ་འདྲས་ལ་གུས་བཀུར་བྱེད་ཀྱི་ཡོད་ན། སེམས་ཅན་གྲངས་མཐའ་ཡས་ལ་དུས་རིང་དུ། བདེ་བར་གཤེགས་པའི་གཤེགས་ཀྱི་བདེ་བ་བླ་ན་མེད་ཟེར་དུས། བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་གྲངས་མཐའ་ཡས་པ་ལ། དུས་ཡུན་རིང་པོར་བར་དུ། དུས་རིང་དུ་ཟེར་དུས་ཙམ་ནས་ད། ཞིང་གི་ངོས་ནས། ཅིག་གི་སྦྱིན་པ་བཏང་ས་གི་ཞིང་གི་ངོས་ནས་ཆ་བཞག་ན་སེམས་ཅན་ཉུང་ཟད་ཙམ་མ་ཡིན་པ་སེམས་ཅན་གྲངས་མཐའ་ཡས་པ། ད་ལྟ་དེ་དུས་ཚོད་ཀྱི་ངོས་ནས་བཤད་ན་དུས་སྐད་ཅིག་ཙམ་མ་ཡིན་པ། བསྐལ་པ་ཇི་སྲིད་ཀྱི་བར་དུ་ལ་ཡང་ཟད་མཐའ་མེད་པའི་རྫོགས་པའི་བྱང་ཆུབ་ཆེན་པོའི་གོ་འཕང་བླ་ན་མེད་པ་དེ་དེ་ནས་སྟེར་བར་བྱེད་པ་དུས་རིང་དུ། ཕན་འབྲས་ཀྱི་ངོས་ནས་བཤད་ན་ཉེར་སྤྱད་འགྲངས་པ་ཙམ་གུ་འདྲི་མིན་པ་བདེ་བར་གཤེགས་པའི་བདེ་བ་བླ་ན་མེད་པ། བླ་ན་མེད་པ་ཡིད་ལ་བསམ་པ་མཐའ་དག་རྫོགས་པར་བྱེད་པ། དེ་ནས་དུས་རྟག་ཏུ་སྦྱིན་པ། ལྟ་ཞིག་སྨོས་ཅི་དགོས། ད་དེ་དེ་ནས་དགེ་བ་ཆེན་པོ་བྱེད་མཁན་ཅིག་ཡིན་པ་སྨོས་མ་དགོས་པ་རེད། དགེ་བ་ཆེན་པོ་བྱེད་མཁན་ཅིག་ཡིན་པ་སྨོས་མ་དགོས་པ་རེད། འགྲོ་བ་ཉུང་ཟད་ཅིག་ལ་ཡ། དེ་ནས་བརྙས་བཅོས་དང་བཅས་པ་ཉེར་སྤྱད་འགྲངས་པའི་གི་ཟས། ལོ་དང་ཟླ་བའི་བར་དུ་ནར་མར་སྦྱིན་པར་བྱེད་མཁན་དེ་དེ་ནས་དགེ་བ་བྱས་པ་ཡིན་ཞེས་སྐྱེ་བོ་ཀུན་གྱིས་བཀུར་གྱི་ཡོད་ན། མཐའ་ཡས་པའི་སེམས་ཅན་རྣམས་ལ་བདེ་བར་གཤེགས་པའི་བདེ་བ་བླ་ན་མེད་པའི་ དེ་ནས་ཡིད་ལ་བསམ་པ་མཐའ་དག་རྫོགས་པར་བྱེད་པ། དེ་ནས་དུས་རྟག་ཏུ་སྦྱིན་པར་བྱེད་པ་དེ་ལ། དེ་ནི་དགེ་བ་བྱེད་པ་ཡིན་པ་སྨོས་མ་དགོས་པ་རེད། རྟག་ཏུ་སྦྱིན་པ་ལྟ་ཞིག་སྨོས་ཅི་དགོས་སོ། དེ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྦྱིན་བདག་མཆོག་ཏུ་གྱུར་པ་ཅིག་རེད་ཟེར་བསྟན་གྱི་ཡོད་རེད། ད་དེ་ནས་ཞིང་མཆོག་ཁྱད་པར་ཅན་ཅིག་ཡིན་ཟེར་ནས་བསྟན་ཡོང་དུས་འདི། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ། གལ་ཏེ་ངན་སེམས་སྐྱེད་པར་བྱེད་པ་དེ། ངན་སེམས་སྐྱེས་པས་གྲང་ཞིང་བསྐལ་པར་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། ད་དེ། སྨོན་པ་དང་འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཐུགས་རྒྱུད་ལ་མངའ་བའི་བྱང་ཆུབ་སེམས་དཔའ་དེ་ཞིང་ཁྱད་པར་ཅན་ཅིག་རེད། ཡིན་ཙང་གལ་སྲིད་དེ་ལ་ཡང་ཁོང་ཁྲོ་བ་ལ་སོགས་པའི་གནོད་བྱས་ན་དེ་ནི་སྡིག་པ་ཆེན་པོ་ཡོད་རེད་ལ། དེ་ལ་དད་པ་དང་དང་བ་སྐྱེས་པ་གི་མཆོད་པ་བྱས་ན་ཕན་ཡོན་ཡང་ཆེན་པོ་ཡོད་རེད་ཟེར་ན་འོ་དེ་སྟེང་བ། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ་ཟེར། སྨོན་པ་དང་འཇུག་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་སེམས་ཅན་ཐམས་ཅད་ལ་ཕན་བདེ་བླ་ན་མེད་པ་བསྐྲུན་པར་མཛད་མཁན་རྒྱལ་སྲས་བྱང་ཆུབ་སེམས་དཔའ་སྦྱིན་པའི་བདག་པོ་དེ་དག་ལ། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་དེ་ལ། སེམས་ཅན་ཐམས་ཅད་ཀྱི་སྦྱིན་བདག་དེ་ལ། གལ་ཏེ་ངན་སེམས་སྐྱེད་པར་བྱེད་པ་སྟེ། ད་ཁོང་ཁྲོ་སྐྱེས་ནས་བྱང་ཆུབ་སེམས་དཔའ་དེ་ལ་དམིགས་ནས་དེ་ནས་ཚིག་པ་ཟ། ཁོང་ཁྲོ་སྐྱེས། དེ་ལ་ཡང་གཅིག་གིས་གནོད་པ་སྐྱེལ་སྙིང་འདོད། འོ་དེ་ལྟ་བུ་དེ་ལ་ཡང་གལ་ཏེ་ངན་སེམས་སྐྱེད་པར་བྱེད་པ་དེ། ངན་སེམས་སྐྱེས་པས་གྲང་ཞིང་བསྐལ་པར་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། ངན་སེམས་སྐྱེས་པས་གྲང་ཞིང་ཟེར་ན་ངན་སེམས་སྐད་ཅིག་མ་གཅིག་སྐྱེས་ན། བསྐལ་པ་གཅིག་དམྱལ་བར་སྐྱེ། ངན་སེམས་སྐད་ཅིག་མ་10་སྐྱེས་ན་བསྐལ་པ་10་དམྱལ་བར་སྐྱེ། ངན་སེམས་སྐད་ཅིག་མ་100་སྐྱེས་ན་དེ་ནི་བསྐལ་པ་100་དམྱལ་བར་སྐྱེ་ཟེར་ནོ། དེ་གྲང་ཞིང་ཟེར་འདུག་ཟེར། ངན་སེམས་སྐྱེས་པས་གྲང་ཞིང་བསྐལ་པར་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། ཐུབ་པས་ག་འདྲས་གསུངས་པ་རེད་ཟེར་ན། དེ་ནས། རབ་ཏུ་ཞི་བ་རྣམ་པར་ངེས་པ་ཆོ་འཕྲུལ་གྱི་མདོ་ལས། འཇམ་དཔལ་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་བ་དང་བརྙས་པའི་སེམས་ཇི་ཙམ་པ་དེ་ཉིད་ཀྱིས་བསྐལ་པར་སེམས་ཅན་དམྱལ་བར་གནས་པ་གོ་ཆ་བགོ་བར་བྱའོ། དེ་བཅོམ་ལྡན་འདས་གང་གསུངས་པ་ཟེར་ན། འཕགས་པ་འཇམ་དཔལ་དབྱངས་ལ། འཇམ་དཔལ་བྱང་ཆུབ་སེམས་དཔའ་ཁ་ཅིག་གིས་བྱང་ཆུབ་སེམས་དཔའ་གཞན་ལ་ཡང་ཁོང་ཁྲོ་བ་དང་བརྙས་བཅོས་བྱས་ན། ཁོང་ཁྲོ་བ་དང་བརྙས་པ་བྱས་པའི་གི་དུས་སྐད་ཅིག་མ་ཇི་སྙེད་ཀྱི་གྲངས་དང་མཉམ་པར། བསྐལ་པའི་བར་དུ་ལ་ཡང་དམྱལ་བ་ལ་འགྲོ་རྩིས་བྱེད་དགོས་རེད་ཟེར་བ་རེད། གསུངས་པ་རེད། འོ་དེ། དམྱལ་བར་གནས་པ་གོ་ཆ་བགོ་བར་བྱའོ་གསུངས། ད་འོ་ན་བྱང་ཆུབ་སེམས་དཔའ་དེ་ལ་ཡང་དང་བའི་རབ་ཏུ་དང་བའི་སེམས་སྐྱེས་ན་ཕན་ཡོན་ག་རེ་ཡོད་རེད་ཟེར་ན། དེ་ནི། འོན་ཏེ་གང་ཞིག་ཡིད་རབ་དང་བྱེད་ན། དེ་ཡི་འབྲས་བུ་དེ་བས་ལྷག་པར་འཕེལ། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། འོན་ཏེ། སྐྱེ་བོ་གང་ཞིག་ཐེག་པ་ཆེན་པོའི་ས་བོན་རྒྱུད་ལ་ཡོད་པ། དེ་ནས་བྱང་ཆུབ་སེམས་དཔའ་རྣམས་ལ་དད་པ་དང་མོས་གུས་ཅུང་ཟད་ཅིག་ཡོད་མཁན་ཅིག་ཡིན་ན། རབ་ཏུ་དང་བ་དང་བཅས་པ་བྱེད་ན། འོན་ཏེ་གང་ཟག་གང་ཞིག་གིས། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ལ་ཡིད་རབ་ཏུ་དང་བ་དང་བཅས་པར་བྱེད་ན། དེ་ཡི་འབྲས་བུ་དེ་བས་ལྷག་པར་འཕེལ། དེ་བས་ཟེར་མཁན་དེ། གོང་དུ་ལ་ཡང་ངན་སེམས་སྐྱེས་པས་གྲང་ཞིང་བསྐལ་པར་དམྱལ་བར་གནས་ཟེར་མཁན་དེ་ལས་ཀྱང་ལྷག་པའི་ཕན་ཐོགས་ཡོད་རེད་གསུངས། དང་བ་སྐྱེས་ན་དང་བ་སྐྱེས་པས་གྲང་ཞིང་དེ་ནི་བསྐལ་པར། དེ་ནི་ད་ལྟ་དེ་འཁོར་ལོས་སྒྱུར་བའི་རྒྱལ་པོའི་ལོངས་སྤྱོད་ལ་ལོངས་སྤྱོད་པ་དང་། དེ་ག་ནང་བཞིན་གྱི་ད་ལྟ་དེ། མཐོ་རིས་ཀྱི་བདེ་བ་གཞན་ལ་ལོངས་སྤྱོད་པ་དང་། ཐར་པ་དང་ཐམས་ཅད་མཁྱེན་པའི་གི་བདེ་བ་ཟད་མཐའ་མེད་པ་ལ་ལོངས་སྤྱོད་པ། འོ་དེ་ལྟ་བུའི་དེ་ཡི་འབྲས་བུ་དེ་ལས་ལྷག་པ་ཡོད་པ་འཕེལ་འོང་རེད། དེ་ཡི་འབྲས་བུ་དེ་བས་ལྷག་པར་འཕེལ། དེའི་རྒྱུ་མཚན་དེ་བཅོམ་ལྡན་འདས་ཀྱིས་ད་ལྟ་དེ། མདོ་ཡི་ནང་དུ། འཇམ་དཔལ་ཡོངས་སུ་བརྟག་པ་ཉེ་བར་བཟུང་ནས། གལ་ཏེ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ཀྱི་སེམས་ཅན་ཐམས་ཅད་ཀྱི་མིག་ཕྱུང་བར་གྱུར་ལ། ཟེར། བརྟག་པ་མཐའ་གསུམ་གྱི་དབང་དུ་བྱས་ནས་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཀྱི་མིག་རིལ་བཏོན་ནས་ཟེར། དེ་ནས་ཡང་བརྟག་པ་མཐའ་གསུམ་གྱི་དབང་དུ་བྱས་ནས་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་གང་ཡང་རུང་བ་ཞིག་གིས་སེམས་ཅན་དེ་དག་ཐམས་ཅད་ལ་བྱམས་པའི་སེམས་ཀྱིས་མིག་སྐྱེད་པར་བྱེད་པ་བྱས་ན་དེ་དགེ་བ་ཆེ་ལོས་རེད། ཁམས་གསུམ་སེམས་ཅན་ཐམས་ཅད་ཀྱི་མིག་ཕྱུང་། གཅིག་གིས་ཕྱུང་། རིགས་ཀྱི་བུ་དང་རིགས་ཀྱི་བུ་མོ་གང་ཡང་རུང་བ་གིས་བྱམས་པའི་སེམས་དང་ལྡན་པའི་སྒོ་ནས་ཁམས་གསུམ་སེམས་ཅན་ཐམས་ཅད་ལ་མིག་སྐྱེད་པར་བྱས་ན་དེ་དགེ་བ་ཆེན་པོ་རེད་པ། འཇམ་དཔལ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གཞན་དག་གིས་ཐེག་པ་ཆེན་པོ་ལ་མོས་པའི་བྱང་ཆུབ་སེམས་དཔའ་ལ་དད་པའི་སེམས་ཀྱིས་བལྟ་ན་དེ་ནི་དེ་བས་བསོད་ནམས་གྲངས་མེད་པ་སྐྱེད་དོ། དེ་ནས་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་གང་རུང་ཞིག་གིས་ ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའ་དེ་ལ་རབ་ཏུ་དད་པའི་སེམས་ཀྱིས་མིག་གཏད་ན། ཁམས་གསུམ་གྱི་སེམས་ཅན་ཐམས་ཅད་ལ་མིག་སྦྱིན་པ་བཏང་བ་ལས་བསོད་ནམས་ཆེ་ཡོད་རེད་གསུངས། འདི་ནི་དེ་བས་བསོད་ནམས་ཆེ་བ་གྲངས་མེད་པར་སྐྱེད་དོ་གསུངས། ད་འདི་ཚོ་དེ་བྱེད་དུས་ཙ་ནས་ནམ་རྒྱུན་ད་ལྟ་བླ་མ་ཐམས་ཅད་གསུངས་པ་ནང་བཞིན། ང་རང་ཚོ་མངོན་ཤེས་ཡོད་མ་རེད། དེ་ནས་དག་སྣང་དང་མོས་གུས་ཆེན་པོ་ཡོད་མ་རེད། དེ་མེད་དུས་ཙ་ནས་དེ་ནས་ད་ལྟ་བྱམས་བརྩེ་ཆེན་མོ་ཡོད་མ་རེད། དེ་མེད་དུས་དེ་ནས་སེམས་ཅན་མང་པོ་ཅིག་ལ་བརྙས་བཅོས་ཤོར་གྱི་ཡོད་རེད། ཁོང་ཁྲོ་སྐྱེ་གི་ཡོད་རེད། མཐོང་ཆུང་ཤོར་གྱི་ཡོད་རེད། དེ་འདྲས་བྱེད་དུས་ཙ་ནས་བྱང་ཆུབ་སེམས་དཔའི་རྣམ་པར་འཕྲུལ་པ་དེ་ག་ན་ཡོད་མེད་དེ་རྩ་ནས་དེ་ནས་ཐག་ཆོད་ཀྱི་ཡོད་མ་རེད། གཅིག་ནས་མངོན་ཤེས་མེད། གཉིས་ནས་ད་ལྟ་དེ་བྱམས་སྙིང་རྗེ་ལ་སོགས་པའི་གི་ད་བློ་རྩ་བརྟན་པོ་མེད་ཡོང་དུས་ཙ་ནས། དེ་ནས་བྱང་ཆུབ་སེམས་དཔའ་ག་ན་ཡོད་ཧ་གོ་བ་མ་རེད། ཧ་གོ་མེད་དུས་ཙ་ནས་ཁོང་ཁྲོ་ཟེར་མཁན་དེ་ལ་ཡང་གཟབ་གཟབ་མ་བྱས་ན། དེ་ནས་ད་ལྟ་དེའི་གི་དེ་ནས་བྱང་ཆུབ་སེམས་དཔའ་ལ་ད་ཁམས་གསུམ་སེམས་ཅན་བསད་ལས་སྡིག་ཆེ་བ། བྱང་ཆུབ་སེམས་དཔའ་རྣམས་ལ་སྐུར་པ་བཏབ་གསུངས་པ་ནང་བཞིན་བྱས་ས་ལ། ད་བྱང་ཆུབ་སེམས་དཔའ་ལ་སྐུར་པ་བཏབ་ཡ་དེ་སྡིག་པ་ཧ་ཅང་ཚབས་ཆེན་པོ། སྡིག་པ་ཧ་ཅང་ཚབས་ཆེན་པོ་རེད། ད་བྱང་ཆུབ་སེམས་དཔའ་དེ་ད་ལྟ་སོ་སོའི་བླ་མ་དང་སོ་སོའི་དགེ་བའི་བཤེས་གཉེན་ཐམས་ཅད་ལ་ཡང་བྱང་ཆུབ་སེམས་དཔའ་རེད་བསམ་དད་པ་དང་མོས་གུས་བྱེད་དུས་ཙམ་ནས། དེ་ཅུང་ཟད་ལས་སླ་བ་ཡོད་ཀྱི་རེད་དེ། དེ་མིན་གྱི་གཞན་དག་ལ་ཡང་དེ་ནི་ད་ལྟ་བྱང་ཆུབ་སེམས་དཔའ་རེད་བསམ་བསམ་རོ་ཅིག་ད་ཅིག་གི་བྱང་ཆུབ་སེམས་དཔའི་རྣམ་སྤྲུལ་རེད་བསམ་བསམ་གི་དེ་འདྲས་ཀྱི་དད་པ་དང་མོས་གུས་དེ་སྐྱེ་ཁག་པོ་ཡོད་རེད། སྐྱེ་ཁག་པོ་ཡོད་ཙང་བརྙས་བཅོས་དང་མཐོང་ཆུང་ཤོར་གྱི་ཡོད་རེད། དེ་ཤོར་ན་དེ་ནི་བྱང་ཆུབ་སེམས་དཔའ་ཡིན་ངེས་པ་ཅིག་ལ་ཁོང་ཁྲོ་བར་བྱས་ན། དེ་ནི་དེའི་ཁོང་ཁྲོ་བའི་གི་དེ་ནི་སྐད་ཅིག་གི་གྲངས་བཞིན་དུ་བསྐལ་པར་དམྱལ་བར་གནས་པར་འགྱུར་བ་བཅོམ་ལྡན་འདས་ཀྱིས་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་ཚང་མ་ལ་ཡང་དད་པ་དང་དག་སྣང་འབྱུང་ཡ་དེ་ཧ་ཅང་གི་གལ་ཆེན་མོ་རེད། བྱང་ཆུབ་སེམས་དཔའ་ག་ན་བཞུགས་ཡོད་ཧ་གོ་གི་མེད་དུས་ཙང་ནས། སེམས་ཅན་རང་ལས་དམན་པར་མཐོང་བ་དེ་དག་ལ་བྱམས་པ་དང་སྙིང་རྗེའི་སྒོ་ནས་བློ་སྦྱང་། རང་དང་མཉམ་པ་དེ་ཚོ་ལ་ཕན་ཚུན་བརྩི་བཀུར་དང་དག་སྣང་སྦྱང་། རང་ལས་ལྷག་པ་ཐམས་ཅད་ལ་ཡང་དད་པ་དང་མོས་གུས་དང་བརྩི་བཀུར་གྱི་སྒོ་ནས་བློ་སྦྱང་། འོ་དེ་འདྲས་ཀྱི་བློ་སྦྱང་ཡས་དེ་ལ་འབད་བརྩོན་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་དེ་འདྲས་རེད། ད་བྱང་ཆུབ་སེམས་ཀྱི་རྒྱུད་ལ་སྐྱེས་ནས་ག་ཟེར་ཟེར་ན། དེས་ནི་དུས་མཐའི་མེ་བཞིན་སྡིག་ཅན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། དེ་ཡི་ཕན་ཡོན་དཔག་ཏུ་མེད་པ་དག། བྱམས་མགོན་བློ་དང་ལྡན་པས་ནོར་བཟང་བཤད་གསུངས། ཁ་སང་གསུངས་པ་ནང་བཞིན་དེ་འདྲའི་གི་ཕན་ཡོན་དང་ལྡན་པའི་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་མ་སྐྱེས་གོང་ལ། བྱང་ཆུབ་སེམས་དཔའ་གཞན་དག་ལ་ཡང་སྐུར་པ་བཏབ། བརྙས་བཅོས་བྱས། མཐོང་ཆུང་བྱས། ཁྱད་གསོད་བྱས། ད་དེ་འདྲ་བྱས་སོང་ན་དེ་ནས་དེ་སྡིག་པ་ཆེན་པོ། དཔེ་མི་སྲིད་པའི་སྡིག་པ་ཆེན་པོ་ཞིག་བསགས། རང་གི་རྒྱུད་ལ་སྡིག་པ་ག་ཚོད་ཆེ་བ་ཡོད་ན་ཡང་དེ་རྩིས་ཀྱིས་དེ་ནས་བྱང་ཆུབ་ཀྱི་སེམས་སྐྱེས་པ་ལ་བར་ཆད། བྱམས་སྙིང་རྗེ་རྒྱུད་ལ་སྐྱེས་པ་ལ་བར་ཆད། ས་དང་ལམ་གྱི་ཡོན་ཏན་རྒྱུད་ལ་སྐྱེས་པའི་གི་བར་ཆད་ཟེར་ཡ་དེ། ད་བར་ཆད་བར་ཆད་ཟེར་ཡ་དེ་དོན་ངོ་མའི་སེམས་རྒྱུད་ཀྱི་སྡིག་པ་དེ་གི་བར་ཆད་བྱེད་ཀྱི་ཡོད་རེད། སྡིག་པ་དེ་དག་སོང་ན་རིམ་གྱིས་དེ་ནི་ད་ལྟ་ཉམས་ལེན་གྱི་དགེ་རྩ་དེ་ཚོ་རང་རྒྱུད་ལ་ཡང་རྒྱུད་ལ་སྐྱེས་ཡོང་གི་ཡོད་རེད། འོ་དེ་འདྲ་སོང་ཙང་ད་ལྟ་དེ་ལ་ནམ་རྒྱུན་ལྡན་ནས་དེ་ནི་གཟབ་གཟབ་བྱེད་དགོས་ཡ་ཅིག་གཟབ་གཟབ་བྱེད་དགོས་ཡ་ཅིག་དེ་འདྲ་ཞིག་རེད། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཟེར། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ལ་དོ་གལ་ཆེན་པོ་ཟེར་ན་དེ་ནས་གནོད་པ་ཆེན་པོ། གནོད་པ་ཆེན་པོ། ཧ་ཅང་གི་ཚོར་སྣང་སྐྱེན་པའི་གི་གནོད་པ་ཆེན་པོ་དེ་འདྲའི་གི་ཡང་དེ་ནས་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཐུགས་གཡོས་ནས་ལམ་སང་ཁོང་ཁྲོ་བ་ལ་སོགས་པ་དེ་འདྲ་ཡོད་མ་རེད་གསུངས། གནོད་པ་ཆེན་པོ་དང་སྡུག་བསྔལ་ཆེན་པོ། འདི་གི་བྱང་ཆུབ་སེམས་དཔའ་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་དག་སྡུག་བསྔལ་ཆེན་པོས་ཡོངས་སུ་མི་བརྫི་བ་ཟེར་ཡ་དེ་བསྟན་དགོས་རེད། དོ་གལ་ཆེན་པོ་ཟེར་ན་གནོད་པ་དང་སྡུག་བསྔལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། ཁོང་ཁྲོ་བ་དང་སེམས་མ་སྐྱིད་པ་ལ་སོགས་པ་དེ་ལྟ་བུའི་དེ་ནི་ད་ལྟ་དགེ་རྩ་འཇོམས་འགྲོ་མཁན་གྱི་རྣམ་པར་གཡེང་བ་ལ་སོགས་པ་དེ་ཚོ་མི་འབྱུང་གསུངས། དེ་ནི་ད་ལྟ་སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། ཟེར་དུས་ད་ནས་ཅིག་གི་གཞན་དག་གིས་གནོད་རྒྱག་མཁན་གནོད་པ་ཆེན་པོ་ཅིག་ཡོད་ན་ཡང་དེ་ལ་བཟོད་པ་བསྒོམས་ནས་དགེ་བ་ཆེན་པོ་འཕེལ། དེ་ག་ནང་བཞིན་གྱི་སྡུག་བསྔལ་ཆེན་པོ་ཅིག་བྱུང་སོང་ན་ཡང་དེ་ནས་སྡུག་བསྔལ་དང་དུ་བླངས་ནས་དེ་ནས་དགེ་བ་རྒྱ་ཆེན་པོ་འཕེལ། འོ་དེ་འདྲས་ཀྱི་ཕན་ཡོན་རྒྱ་ཆེན་པོ་བྱང་ཆུབ་སེམས་དཔའ་རྣམས་ལ་ཐོབ་ཀྱི་ཡོད་རེད། དེ་ཡང་ག་ནས་བྱུང་བ་རེད་ཟེར་ན་དེ་གཙོ་བོ་དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་གི་ཕན་ཡོན་རེད་གསུངས་རེད། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ་སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་བདེ་འགྲོ་བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། སྨོན་པ་དང་འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་གང་གི་ཐུགས་རྒྱུད་ལ་མངའ་བའི། གང་ཟག་གང་ལ་སེམས་ཀྱི་དམ་པ་རིན་པོ་ཆེ་ལྟ་བུ་དེ་སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། ད་དེ་ཡི་སྐུ་དེ་ལ་དེ་ནས་ཕྱག་འཚལ་ཞིང་། མཆོད་པ་ཕུལ་བའི་འོས་སུ་གྱུར་པ་ཅིག་རེད། ཕྱག་འོས་དང་སྐྱབས་གནས་སུ་གྱུར་པར་བསྟན་པ། ཕྱག་འོས་དང་སྐྱབས་གནས་སུ་གྱུར་པར་བསྟན་པ། དེ་བཅོམ་ལྡན་འདས་ཀྱིས་དཀོན་མཆོག་བརྩེགས་པའི་མདོ་ཡི་ནང་དུ་ལ་ཡ། དེ་ནས། དེ་བཞིན་བྱང་ཆུབ་སེམས་ནི་སྐྱེས་མ་ཐག་མཚན་ལྡན་རྒྱལ་བའི་སྲས་པོ་དེ་ལ་ནི། ལྷ་དང་བཅས་པའི་འཇིག་རྟེན་ཕྱག་འཚལ་ཞིང་། དང་བའི་སེམས་ཀྱིས་ཤིན་ཏུ་གཅེས་པར་འཛིན། སོགས་དེ་ནས་གསུངས་པ་རེད། དེ་ཡིན་དུས། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ལ་རྩ་ཆེན་པོ་དང་སྣང་ཆེན་པོ་མཐོང་ཆེན་མོ། སྐྱབས་གནས་སུ་བྱེད་དགོས་ཡག་གི་རྒྱུ་མཚན་དེ་དེའི་ཐུགས་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མངའ་བ་ཡིན་ཙང་། དེ་ནས་ད་ལྟ་དེ་ལ་ཡང་རྩ་ཆེན་དང་སྣང་ཆེན་མཐོང་ཆེན་བྱེད་དགོས་ཡོད་རེད། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ་སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་བདེ་འགྲོ་བ་བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་དུས། དེ་ནས་རྒྱལ་སྲས་བྱང་ཆུབ་སེམས་དཔའ་གང་ལ་གནོད་པ་བྱས་ཀྱང་། གནོད་བྱེད་དེ་ལ་བདེ་བའི་འབྲེལ་བ་མཛད་པ། དེ་ནས་རྒྱལ་སྲས་ཞི་བ་ལྷ་གི་སྤྱོད་འཇུག་གི་འོག་ཏུ་ལ་ཡང་གསུངས་ཡོད་རེད། བདག་ལ་དམིགས་ནས་གཞན་དག་ལ། ཁྲོའམ་དད་པའི་སེམས་བྱུང་ན། དེ་ཉིད་རྟག་ཏུ་དེ་དག་གི། དོན་ཆེན་སྒྲུབ་པའི་རྒྱུར་གྱུར་ཅིག་གསུངས། བྱང་ཆུབ་སེམས་དཔའི་སྨོན་ལམ་དེ་འདྲ་ཅིག་སྐྱོན་གནང་གི་ཡོད་རེད། སོ་སོ་རང་ཉིད་ལ་གང་ཟག་གཞན་དག་གིས་ཁོང་ཁྲོ་སྐྱེས་པ་དང་། ཡང་ན། ཅིག་གིས་དད་པ་སྐྱེས་པ་དང་། གང་ཡིན་ན་ཡང་ང་དང་འབྲེལ་བ་ཡོད་ཚད། བྱང་ཆུབ་སེམས་དཔའ་དང་འབྲེལ་བ་ཡོད་ཚད་ཀྱི་སེམས་ཅན་དེ་ཚོ་ཚང་མ་ལ་ཡང་གནས་སྐབས་དང་མཐར་ཐུག་གི་ཕན་བདེ་བླ་ན་མེད་པ་སྒྲུབ་པའི་རྒྱུར་གྱུར་ཅིག་གསུངས། བྱང་ཆུབ་སེམས་དཔའ་རྣམས་ཀྱིས་སྨོན་ལམ་བཏབ་དགོས་ཡོད་རེད། སྤྱིར་བཏང་གི་ད་ཅི་གོང་དུ་བཤད་པ་ནང་བཞིན་གྱི་ད་ལྟ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གི་དེ་ནས་ད་ལྟ་བྱང་ཆུབ་སེམས་དཔའ་སྦྱིན་པའི་བདག་པོ་དེ། སེམས་ཅན་ཐམས་ཅད་ཀྱི་སྦྱིན་པའི་བདག་པོ་དེ་ལ། དེ་ནས་ད་ལྟ་ཁོང་ཁྲོ་སྐྱེས་ན་ངན་སེམས་སྐྱེས་པས་དྲངས་ཤིང་། བསྐལ་པར་ནི་དམྱལ་བར་གནས་པར་འགྱུར་བ་ཡིན་གསུངས། ལས་ངན་པ་དེ་འདྲ་ཅིག་རེད་དེ། མཐར་ཐུག་དེ་བྱང་ཆུབ་སེམས་དཔའ་དེ་ལ་གནོད་པ་བྱས་པས། དེ་ནས་ད་ལྟ་འབྲེལ་བ་དེ་ལ་བརྟེན་ནས། ད་དེ་ཡང་ང་རང་ཚོ་བཟང་པོའི་འབྲེལ་པ་དང་ངན་པའི་འབྲེལ་པ་ཟེར། ངན་འབྲེལ་ཟེར་ནས། བཟང་འབྲེལ་བཞག་དུས་ད་ནི་དཔེར་ན་བྱང་ཆུབ་སེམས་དཔའ་གཅིག་ལ་ཤིང་ཏོག་གཅིག་ལས་མིན་ནས་མཆོད་པ་ཕུལ་ནས་བཞག་སོང་ན་དེ་བཟང་འབྲེལ་བཞག་པ་རེད་པ། མཆོད་པ་ཕུལ་བའི་བཟང་པོའི་འབྲེལ་པ་བཞག་པ། ཡང་བྱང་ཆུབ་སེམས་དཔའ་ཁ་ཅིག་ལ་ཡང་ཅིག་སྐུར་པ་བཏབ་པའི་བཟོ་འདྲ་བྱས། དེ་ནས་གནོད་བསྐྱལ་བའི་བཟོ་འདྲ་བྱས་ས་ལ་ངན་འབྲེལ་བཞག་བཞག་པ། ངན་འབྲེལ་བཞག་བཞག་པ་དེ་ཡང་མཐར་ཐུག་བྱང་ཆུབ་སེམས་དཔའ་དེ་འདྲ་ཅིག་ལ་ངན་འབྲེལ་བཞག་མྱོང་ཡོད་པའི་དེ་བྱང་ཆུབ་སེམས་དཔའ་དེའི་ཐུགས་རྗེ་སྨོན་ལམ་གྱིས། དེ་ནས་གང་ལ་གནོད་པ་བྱས་ཀྱང་བདེ་བ་དང་འབྲེལ་བ། བདེ་བའི་འབྱུང་གནས་བྱང་ཆུབ་སེམས་དཔའ་དེ་ལ་སྐྱབས་སུ་མཆི་གསུངས། འོ་དེ་ནི་བདེ་བའི་འབྱུང་གནས་སུ་གྱུར་པ་བྱང་ཆུབ་སེམས་དཔའ་དེ་ལ་སྐྱབས་སུ་མཆི། ད་དེ་གང་པ་ཟེར་ན་ད་ཅིང་གི་གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ། གལ་ཏེ་ངན་སེམས་སྐྱེད་པར་བྱེད་པ་དེ། ངན་སེམས་སྐྱེས་པས་དྲངས་ཤིང་བསྐལ་པར་ནི་དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས་ཟེར་ཡ་དེ། ངན་སེམས་སྐྱེས་པས་དྲངས་ཤིང་བསྐལ་པར་དམྱལ་བར་གནས་ཟེར་ཡ་དེ་ངན་སེམས་ཀྱི་འབྲས་བུ་བསྟན་པ་རེད། དེ་ནས་འདིར་གང་བསྟན་པ་རེད་ཟེར་ན། གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ་ཟེར་མཁན་དེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་གནོད་བྱེད་ཐམས་ཅད་འཕྲལ་དང་ཡུན་དུ་རྗེས་སུ་འཛིན་པའི་བྱང་ཆུབ་སེམས་དཔའི་ཐུགས་བསྐྱེད་དང་སྨོན་ལམ་གྱིས་སེམས་ཅན་རྗེས་སུ་འཛིན་པའི་ཕན་ཡོན་ཤེས་དགོས་རེད། འོ་དེ་ཤོད་སྟངས་དེ་ཁ་ཁ་རེད། བྱས་ཙང་གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་ཞེས་བྱ་བ་ལེའུ་དང་པོའོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡིན། དེ་རྩ་བའི་སྒང་ནས་མ། ད་ལྟ་དེ་ད་ཁ་ས་དང་ད་ར་བཤད་པ་ནང་བཞིན་བྱས། དེ་ནས་འགྲེལ་པ་གཟིགས་མཁན་ཚོ་བས་ད་ལྟ་སྤྱོད་འཇུག་དེ་ལ་ཡང་ད་འགྲེལ་པ་མང་ཤོས་ཅིག་རེད། གཞུང་གཞན་དག་གཅིག་དང་མི་འདྲ་འགྲེལ་པ་མང་པོ་རེད། དེ་འདྲ་བྱེད་དུས་ང་རང་ཚོ་གི་རང་ལུགས་འདྲ་པོ་གི་འགྲེལ་པ་གཟིགས་མཁན་ཡིན་ན། དཔེར་ན་སློབ་མ་དམ་པ་བསོད་ནམས་རྒྱལ་མཚན་གྱི་འགྲེལ་པ་བྱས། དེ་ནས་རྒྱལ་སྲས་རིན་པོ་ཆེ་དངུལ་ཆུ་ཐོགས་མེད་ཀྱི་འགྲེལ་པ། ད་དེ་རྒྱལ་སྲས་དངུལ་ཆུ་ཐོགས་མེད་ཀྱི་འགྲེལ་པ་ལེགས་པར་བཤད་པའི་རྒྱ་མཚོ་ཟེར། ལེགས་བཤད་རྒྱ་མཚོ་ཟེར་དེ་ད་དེ་རྒྱས་བསྡུས་ཚང་མ་བྱས། དེ་ནས་དེའི་ནང་ལ་ཡང་ད་རྒྱལ་སྲས་དངུལ་ཆུ་ཐོགས་མེད་ཀྱི་འགྲེལ་པ་དེ་ཏོག་ཙམ་གཞན་དང་མི་འདྲ་འདྲ་ཅིག་ཡོད་རེད། གང་ཡིན་ཟེར་ན། ད་ཁོང་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཆེན་པོ་བཀའ་མདོ་རྒྱུད་ལ་ཡང་ད་ཅིག་ག་སོང་རེད། རྒྱུས་མངའ་ཆེན་པོ། ལྷག་པར་དུ་ཐེག་པ་ཆེན་པོའི་གི་དེ་ནས་ད་ལྟ་སྡེ་སྣོད་ཐམས་ཅད་ལ་ཡང་དེ་ནས་རྒྱུས་མངའ་ཆེན་པོ། དེ་ནས་མ་ཟད་པའི་དེ་ཚོ་གཅིག་གི་ཐོས་བསམ་གྱི་མཁྱེན་རྒྱ་ཡག་པོ་ཡིན་པ་མ་ཟད། སོ་སོས་ཉམས་སུ་བླངས་ནས་དེ་ནས་ད་ལྟ་ཉམས་མྱོང་ཡོད་མཁན་འདྲ་ཅིག་རེད། དེ་ཡིན་དུས་ད་ལྟ་སྤྱོད་འཇུག་གི་འགྲེལ་པ་ཅིག་གི་ནང་ནས། རྒྱལ་སྲས་དངུལ་ཆུ་ཐོགས་མེད་རིན་པོ་ཆེ་གི་འགྲེལ་པ་དེ་ད་ཧ་ཅང་གི་རྩ་ཆེན་པོ་རེད། དེ་ད་ལྟ་ང་རང་ཚོ། འཇམ་བློས་བཏོན་ཀྱོག་གི་དེབ་དེ་ཚོའི་ནང་ལ་ད་ལྟ་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱི་འགྲེལ་པའི་རྐུབ་དེ་ན་ཡ་རྒྱལ་སྲས་དངུལ་ཆུ་ཐོགས་མེད་ཀྱི་འགྲེལ་པ་དེ་འདུག་དེ་ནས་ཡིན་དུས་དེ་ལ་ཡ་གཟིགས་ཀྱིན་གཟིགས་ཀྱིན་ན་དེ་ནི་ས་བཅད་ད་དེ་ཚོ་ཆ་ཚང་ཆ་ཚང་འགྲོ་གི་རེད། ཡོང་གི་མ་རེད། ད་འདི་གང་ཟག་དབང་པོ་རྣོ་རྟུལ་ཚང་མ་ལོག་ལ་གོ་ཡག་གི་རེ་བ་འདྲ་ཅིག་བྱེད་ཀྱི་ཡོད་དུས་ཙང་ནས། དེ་ནི་ཅིག་གི་གཞུང་ལུགས་ཆེན་མོ་དང་སྦྱར་ནས་རྒྱས་བཤད་བྱེད་དགོས་བྱུང་ན། དཔེར་ན་ད་རང་སེམས་བསྐྱེད་དེ་ཚོ་གི་ཁྱབ་མཐའ། ཀུན་རྫོབ་སེམས་བསྐྱེད་ཀྱི་ཁྱབ་མཐའ། དོན་དམ་སེམས་བསྐྱེད་ཀྱི་ཁྱབ་མཐའ། དེ་ནས་ད་ལྟ་དེ་སྨོན་པ་དང་འཇུག་པའི་སེམས་བསྐྱེད་ཀྱི་ཁྱབ་མཐའ། ས་མཚམས་ཀྱི་ཁྱད་པར་ལ་སོགས་པ་ད་དེ་ཚོ་གཞུང་ལུགས་ཆེ་ཁག་སྦྱོང་མཁན་ཚོ་ལ་ཡང་མ་གཏོགས་པ་ལས་དང་པོ་པ་ཚོ་ལ་ཡང་དེ་ཚོ་ད་དགོས་པ་ཟེར་ཡོད་མ་རེད། ད་དགོས་པ་ཟེར་ཡོད་མ་རེད། དེ་བྱེད་དུས་ད་ནི་ང་རང་ཚོ་ལག་ལེན་གཙོ་བོ་བྱས། དེ་ནས་གོ་དོན་གཙོ་བོ་བྱས། དེ་ནས་ཚང་མས་སློབ་སྦྱོང་ཡག་པོ་བྱས། སྤྱོད་འཇུག་དེ་མ་ཡག་པོ་ཐེངས་མ་མང་པོ་ཀློག་གི་ཡིན་ན་དེ་ནས་ཕན་ཐོགས་ཆེན་པོ་ཡོང་། ཕན་ཐོགས་ཆེན་པོ་ཡོང་། དེ་འདྲ་ཡིན་དུས་དེ་ནས་གང་རེད་ཟེར་ན། མ་གཅིག་གིས་སྤྱོད་འཇུག་ཐོག་ཏུ་མ་མཉམ་ཀློག་ཀློག་པ་མ་ཟད། ད་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་ཟེར་མཁན་དེ་ལེའུ་ད་དེ་རིང་བསྟན་ཚར་བ་རེད། དེ་ནས་དུས་ཕན་ཡོན་ཟེར་མཁན་དེ་སྒོ་དུ་མ་ནས་ཕན་ཡོན་ཅིག་མཐོང་སོང་ན། ཨ་ཡི་ད་བྱང་ཆུབ་སེམས་ཟེར་མཁན་དེ་དངོས་གནས་དྲང་གནས་རྩ་ཆེན་པོ་རེད། དེ་ནས་ད་དེ་ལ་ཕན་ཡོན་ཆེན་པོ་གྲུབ་པ་ཅིག་འདུག་དེ་ཡིན་དུས་ད་ནས་དེ་ཉམས་སུ་བླངས་དེ་ཡོད་ན། དེ་ནས་ད་ལྟ་དེ་རང་གི་རྒྱུད་ཀྱི་ཉམས་ལེན་ཐམས་ཅད་ལ་ཐེག་པ་ཆེན་པོའི་ཉམས་ལེན་ཆགས་འགྲོ་གི། དེ་མིན་ན་དེ་ནས་ཉམས་ལེན་ཚང་མ་ལོག་ད་རྫུན་མ་འདྲ་པོ་ཅིག་ཆགས་འགྲོ་གི་འདུག་བསམ། བསམ་བློའི་ནང་ལ་ཡང་དེ་འདྲས་ཅིག་འཁོར་ཡོང་དུས་ད་ནས་བྱང་ཆུབ་སེམས་ལ་བློ་སྦྱོང་བྱེད་ཡག་གི་ཐབས་ཤེས་དེ་འདྲས་ཅིག་རེད། བྱས་ཙང་ད་ལྟ་བློ་སྦྱོང་དོན་བདུན་མ་དང་ཟེར་ཡ་དེ་ཚོ་མན་ངག་མདོར་བསྡུས་མདོར་བསྡུས་ཀྱི་སྒོ་ནས་མན་ངག་བསྟན་ཡག་ཅིག་རེད། ད་འདི་ད་ལྟ་སྤྱོད་འཇུག་དེ་གཅིག་ནས་གཞུང་ལུགས་ཡོད་པ། གཉིས་ནས་མན་ངག་ཡོད་པ། དེ་ནས་སངས་རྒྱས་ཀྱི་བཀའ་ཡི་དགོངས་པ་ཡོད་པ། དེ་ཚོ་ཅིག་མང་པོ་ཅིག་གིས་བཤད་ཡོང་དུས་ཙང་ནས་དེའི་ནང་ལ་རྒྱུ་མཚན་མང་པོ་ཅིག་བཤད་ཡོང་གི་རེད། དེ་བཤད་ཡོང་དུས་རྒྱུ་མཚན་ག་ཚོད་མང་ང་བཤད་ན་ཡང་བྱང་ཆུབ་སེམས་ལ་བློ་རྩ་བརྟན་ལ་འགྲོ་གི་ཡོད་རེད། འོ་དེ་སོང་ཙང་ད་སྤྱོད་འཇུག་ཅིག་གི་ཉམས་སུ་ཤེས་ནས་ཉམས་སུ་བླངས། ཉམས་སུ་བླངས་ནས་ཉམས་སུ་ལོངས། འབྲས་བུ་ཀུན་འདྲ་ཉམས་རྟོགས་ཐེམ་ཀུན་འདྲ་མ་བྱུང་ན་ཡང་སྤྱོད་འཇུག་ཚར་གཅིག་འཆད་ཉན་བྱེད་རྒྱུ་ཡོད་པའི་དགེ་རྩ་དེ་ཧ་ཅང་གི་དེ་ནས་ཆེན་མོ་ཅིག་རེད། དེ་འདྲ་སོང་ཙང་དེ་མཐོང་ཆེན་པོ་བྱས་ནས་བརྩིས་ནས་ཚང་མས་སློབ་སྦྱོང་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་རྣམས། རྒྱུན་གྱི